ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་461་དེ་གཅིག་ཟེར་ནས་བསམ་སོང་། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་461་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ད་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་ཕྱི་ད་ད་ལྟའི་ཆར་ལ་གང་ལྟར་ཕེ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་ཐོག་ནས་ད་ཏིས་དེ་རིང་ང་ཚོ་གནས་ཚུལ་གསར་བ་གི་ཟེར་བ་ཡིན་ནའང་རེད། ཏིས་དེར་ད་ང་ཚོ་འགྱུར་བ་གལ་ཆེ་བོ་རོ་གཅིག་ད་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་མདང་དགོང་ད་ལྟ་ངའི་བརྙན་ཐུང་460་གི་ནང་ལ་ངས་སྐད་ཆ་ཅིག་ག་རེ་ལབ་ཡིན་ལབ་ན། ད་འདི་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་ད་ལྟ་སྔོན་མ་ད་ལྟ་2014་ལ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ཁི་རི་མི་ཡའི་འགྲམ་དུ་ནང་ལ་རྒྱུ་གང་ལྟར་ར་ཤི་ཡའི་མཚོ་དམག་ལ་གང་ལྟར་གཏོར་སྐྱོན་དེ་གང་ལྟར་མུ་མཐུད་གང་ལྟར་བཏང་གི་འདུག་དེ་རིང་ངས་སྐད་ཆ་ཞིག་ད་མདང་དགོང་ཉིན་ད་བརྙན་ཐུང་460་ནང་ལ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཡང་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་9་པའི་ད་ལྟ་ཚེས་22་ཀྱི་ཉིན་དེ་ལ་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ཁི་རི་མི་ཡའི་འགྲམ་ད་ག་རང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ར་ཤི་ཡའི་དེ་རིང་གི་མཚོ་དམག་གི་ད་དེ་རིང་ང་ཚོ་ལྟེ་གནས་ཡང་དེ་རིང་མཚོ་དམག་གི་ད་གྲུ་ཁ་གལ་ཆེ་དེ་ད་སི་ཝ་སི་ཏོ་པོར་ལབ་རེད། དེ་རིང་སི་ཝ་སི་ཏོ་ལབ་མཁན་དེ་རིང་གི་གྲུ་ཁ་ཅིག་བ། འོ་དེའི་གྲུ་ཁ་དེ་སྟངས་འཛིན་བྱེད་མཁན་དེ་རིང་གང་ལྟར་ད་ལས་ཁུངས་ལྟེ་བ་འདྲ་བོ་དེ་ར་ཡང་མདང་དགོང་ད་ལྟ་ཡུཀ་རེན་གྱི་ནས་གང་ལྟར་གཏོར་སྐྱོན་གྱི་བཟོ་འདྲ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་ཤག་རོ། ད་དེ་ཡང་དཔེར་ན་ད་དཔེར་ན་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་དང་མེད་དེ་དཔེར་ན་ད་ལྟ་མདང་དགོང་ཕེ་ད་གཏོར་སྐྱོན་དེ་བཏང་ཚར་རེད་རྗེས་ལ་ད་གང་ལྟར་ཕེ་ད་ལྟ་ང་ཚོ་ད་ལས་ཁུངས་ཀྱི་གང་ལྟར་ང་ཚོ་ཐོག་བརྩེགས་ཁང་ཆེན་ལབ་རེད། དེ་ཁང་པ་དེ་ཚོ་ནང་ལ་ད་གང་ལྟར་དུ་བ་གི་བཟོ་འདྲ་ཞེ་བོ་ཞིག་གང་ལྟར་ཡར་གནམ་སྒང་ལ་གང་ལྟར་ད་འཐེན་བསྡད་ཀྱི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟ་མདང་དགོང་ད་ལྟ་ཡུཀ་རེན་གྱི་ནས་ཡང་དེས་གང་ལྟར་ད་ཞེད་སྣང་ཚ་བོ་རེ་གང་ལྟར་ཕེ་ནང་ལ་བྱས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་ཡང་དེ་འདྲ་མདང་དགོང་དེ་དང་ང་ཚོ་ཡུཀ་རེན་གྱི་དེ་རེད། ད་ང་ཚོ་ཏིག་གཏོར་སྐྱོན་ཞེད་སྣང་ཚ་བོ་དེ་ལ་ཡང་དེ་རིང་ང་ཚོ་ར་ཤི་ཡའི་ད་དེ་རིང་མི་མང་ཟེར་བ་ཡིན་ན་རེད། དེ་གང་ལྟར་ར་ཤི་ཡའི་ད་དམག་མི་ཟེར་བ་ཞེ་བོ་ཞིག་གང་ལྟར་གྲོངས་འགྲོ་ཡ་ཟེར་བ་ཡང་མ་མང་པོ་ཞེ་བོ་ཞིག་ལ་དེ་རིང་གི་རྨས་སྐྱོན་ཟེར་བ་ཕོག་ཡོད། དེ་འདྲ་གི་ད་གནས་ཚུལ་ཅིག་ད་དམིགས་བསལ་ཞིག་ད་ལྟའི་ཆ་ལ་ཁས་གོ་ཡས་མི་འདུག་རོ། ད་དེ་ཡང་དེ་ད་མདང་དགོང་ད་ལྟ་ཡུཀ་རེན་གྱི་ནས་གང་ལྟར་དེ་གཏོར་ཚར་རྗེས་ད་ག་ནས་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ད་གསལ་བསྒྲགས་ཀྱི་བཟོ་འདྲ་ཅིག་ག་རེ་བྱེད་ཀྱི་ལབ་ན། ད་དེ་ད་དེའི་གང་ལྟར་ལས་ཁུངས་དེ་ནང་ལ་གང་ལྟར་ལས་ཀ་བྱེད་མཁན་དེ་རིང་གི་མི་གཅིག་ལ་གང་ལྟར་མི་གཅིག་གང་ལྟར་གྲོངས་བཞག་འདུག་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཙམ་ཞིག་མ་གཏོགས་གཞན་མ་བས་དེ་གང་ལྟར་རྨས་སྐྱོན་ཕོག་པ་རེད་དང་ཡང་དེ་རིང་གང་ལྟར་མི་མང་པོ་ལ་དཀའ་ངལ་འཕྲད་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་སོགས་ཅིག་གང་ལྟར་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་རོ། ཨ་ནི་དེ་ཙམ་མ་ཡིན་པ་ད་དཔེར་ན་མི་གཅིག་གྲོངས་བཞག་ལབ་ཡ་དེ་དང་མཐའ་མ་དེ་ལ་ཡང་ཁོ་ཚོ་གི་གྲོངས་བཞག་མདོག་མདོག་གང་ལབ་ཡ་མ་རེད། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་དེ་གི་མི་གཅིག་དེ་གང་ལྟར་ད་ཏིག་བརླག་བཞག་མདོག་མདོག་ཞིག་མ་གཏོགས་ཨ་ནི་རྦད་དེ་ཞེ་བོ་ཞིག་གང་ལྟར་གྲོངས་ཡོད། དེ་འདྲའི་གང་ལྟར་བས་ད་ཡང་གང་ལྟར་ཁོ་ཚོ་གི་འགྲེལ་བཤད་ཞིག་གང་རྒྱག་གི་མི་འདུག་རོ། འོ་དེ་འདྲ་སོང་ཙང་ད་ལྟ་མདང་དགོང་ཡང་གཏོར་སྐྱོན་བཏང་ལ་གང་ལྟར་མི་ལ་ཞེ་བོ་ཞིག་གང་ལྟར་དེ་འདྲའི་དཀའ་ངལ་འཕྲད་ཡོད། དེ་འདྲའི་གི་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་གང་གོ་ཡ་ཟིན་མི་འདུག་རོ། ཨ་ནི་ད་དེ་ཚོའི་སྐོར་ལ་ད་ང་ཚོ་ཡང་སང་ཉིན་ནང་ཡང་སུ་ད་གནས་ཚུལ་གང་དེ་མིན་ལ་གཞིགས་བྱས་ནས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རོ། དེ་བྱས་ད་གང་ལྟར་ད་ལྟ་མདང་དགོང་དེ་ད་ང་ཚོ་ཡུཀ་རེན་གྱི་ནས་དེ་རེད། ད་ང་ཚོ་ར་ཤི་ཡའི་དེ་རེད་གི་ད་ང་ཚོ་མཚོ་དམག་སྟངས་འཛིན་བྱས་ནས་ལས་ཁུངས་དེ་ལ་གཏོར་སྐྱོན་བཏང་ཡ་དེ་ཡང་ང་ཚོ་གོམ་པ་དང་མ་སོང་ན་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཁོ་ཚོ་ཡི་གང་ལྟར་ད་རྒྱབ་སྐྱོར་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ད་ང་ཚོ་ཡུཀ་རེན་གྱི་ནས་དེ་རེད། ད་ང་ཚོ་ར་ཤི་ཡའི་ས་ཁུལ་ནང་ལ་གཏོར་བ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡ་དང་ད་ལྟ་ཁི་རི་མི་ཡའི་འགྲམ་ཚོ་ཡི་མཚོ་དམག་ཚོ་ལ་གཏོར་སྐྱོན་བཏང་ཡ་དེ་ཏིས་གང་ལྟར་ཞེད་སྣང་ཚ་བོ་འདྲ་ཞིག་ཡིན་ན་རེད། ཡང་གང་ལྟར་ཡང་མ་དེ་ཚོ་ལ་གཏོར་སྐྱོན་བཏང་བ་ན་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ལྟ་ཡུཀ་རེན་ལ་གང་ལྟར་ད་རྦད་དེ་ཁས་ལེན་གྱི་བཟོ་འདྲ་ཏིས་ཞེད་སྣང་ཚ་བོ་སློག་པ་ཡི་དེ་འདྲ་གི་ཉེན་ཁ་ཞེ་བོ་ཅིག་ད་ལྟའི་ཆ་ལ་ཡར་དེ་ཡིན་ན་དེ་འདྲ་ཡིན་འོ་ན་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་ད་མུ་མཐུད་གང་ལྟར་གཏོར་སྐྱོན་བཏང་ཡོད་རེད། འོ་ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་རྦད་དེ་ཞེད་སྣང་ཚ་བོ་དང་དཔེར་ན་ད་མདང་དགོང་དུ་ཞེད་སྣང་ཚ་དང་མ་ཚ་ད་རྦད་དེ་ད་ལས་ཁུངས་ཀྱི་རྦད་དེ་ཐོག་བརྩེགས་ཁང་ཆེན་ལ་གཏོར་སྐྱོན་བཏང་སྐབས་སུ་ཡང་དེ་ག་ལ་གང་འཚམ་ཁ་ལོ་ད་དེ་གང་ལྟར་ད་ཞེད་སྣང་ཚ་བོ་རུ་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་མཉམ་ད་རུང་དེ་ད་ང་ཚོ་ད་མདང་དགོང་དེ་ད་ང་ཚོ་ཡུཀ་རེན་གྱི་ནས་དེ་རེད། ད་ང་ཚོ་ར་ཤི་ཡའི་དེ་རེད་ཀྱི་ད་མཚོ་དམག་གི་དེ་རེད། ད་ང་ཚོ་ཁ་ལོ་ད་གྲུ་ཁ་ད་སི་ཝ་སི་པོ་སྟངས་འཛིན་བྱེད་མཁན་གྱི་དེ་རེད། ད་ལས་ཁུངས་དེ་ལ་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ང་ཚོ་ཏིག་ཙམ་ད་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ལབ་ན། ད་འདི་གང་ལྟར་ད་ལྟའི་ཆར་ཕེ་ཡང་ད་ར་ཤི་ཡའི་ནང་ལོགས་ད་དེ་རེད། ང་ཚོ་ཏིག་མཚོན་ཆ་བཀག་ཉར་གྱི་མ་ལག་ཡིན་ནའང་རེད། ཡང་མ་ག་ཚོད་ད་ཁ་ལོ་དེ་འདྲ་གི་ད་ཏིག་གང་ལྟར་ད་མཚོན་ཆ་བཀག་ཉར་གྱི་དེ་རེད། གང་ཚོད་ད་ཏིག་ད་གང་ལྟར་མ་ལག་ཞིག་ཡོད་རེད་བ། འོ་དེ་མ་ལག་ཚོ་ག་ལ་གང་འཚམ་དེ་ཁ་ལོ་ད་ང་ཚོ་དེ་འདྲ་རྦད་དེ་ཡག་པོ་ཞེ་བོ་མེད་པའི་བཟོ་འདྲ་ཡིན་ན་རེད། ཡང་གང་ལྟར་ཞེ་བོ་ཞིག་གང་ལྟར་འདང་ངེས་ཞེ་བོ་མེད་པའི་དེ་འདྲའི་གང་ལྟར་རྦད་ད་བདག་གི་བཟོ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་འདི་གང་ལྟར་ད་དེ་ག་འདྲ་སྟེ་ཨིན་གི་ལན་དེ་ད་མདང་དགོང་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་དེ་རིང་ང་ཚོ་ད་ཕི་ཡ་ཁ་ལོ་ང་ཚོ་ཡི་ད་གཏོར་སྐྱོན་བཏང་སའི་གང་ལྟར་འདི་གི་གྲུ་ཁ་དེ་ཧང་སང་གང་ལྟར་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཡ། ད་དེ་ཡང་དཔེར་ན་དེ་གྲུ་ཁ་ད་གྲུ་ཁ་དེ་མིང་ལ་ད་ང་ཚོ་སི་ཝ་སི་ཏོ་དེ་གྲུ་ཁ་ལ་ཡོད་བ། འོ་དེ་གྲུ་ཁ་དེ་ད་ང་ཚོ་ས་ཁུལ་ཆགས་སྟངས་སྒང་ནས་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་གང་ལྟར་གྲུ་ཁ་དེ་འགྲམ་ལ་ཡོད་རྒྱུ་གི་དེ་མཚོ་གི་གཏིང་ཚད་རེད། ཨ་ནི་ད་སྤྱིར་བཏང་གང་ལྟར་ད་མཚོ་ཁོ་རང་གི་ད་ཕེ་ང་ཚོ་གི་ད་ཕེ་ཁྱབ་ཚད་ཅིག་ཡོད་བ། འོ་དེ་ཚོ་ཚང་མ་ལ་གང་ལྟར་ལྟ་ཡི་སྐབས་སུ་ད་གང་ལྟར་འདི་གི་གྲུ་ཁ་དེ་གང་ལྟར་ད་ད་ལྟ་ མཚོ་ནག་པོ་ནང་ལ་གང་ལྟར་ར་ཤི་ཡ་ལ་གང་ལྟར་དག་རྒྱུ་དེ་རིགས་ཀྱི་གྲུ་ཁ་ཧང་སང་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ད་ང་ཚོ་ད་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ད་གང་ལྟར་ད་ལྟ་བར་དུ་གང་ལྟར་ར་ཤི་ཡ་ལ་དེ་རིགས་ཀྱི་གྲུ་ཁ་ཡོད་རྒྱུ་ནང་ནས་གང་ལྟར་གྲུ་ཁ་གལ་ཆེ་ཤོས་ཅིག་ད་དེ་ཡིན་ལབ་ཀྱི་ཡོད་རེད་བ། ད་སྤྱིར་བཏང་ད་ང་ཚོ་སྔོན་མ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཁི་རི་མི་ཡ་མ་ཟ་གི་སྔོན་ལ་ད་སྤྱིར་བཏང་ད་མཚོ་ནག་པོའི་ཕར་ཕྱོགས་ཕྱོགས་དེ་ལ་དེ་འདྲ་ར་ཤི་ཡའི་གྲུ་ཁ་འདྲ་བོ་ཅིག་ཡོད་དེ་ཡང་ཡིན་ན་ད་དེ་གི་གྲུ་ཁ་དེ་ད་ལྟ་ང་ཚོ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་གྲུ་ཁ་དང་བསྡུར་བ་ཡིན་ན་དེ་ཚོ་ཏིག་གཏིང་རིང་པོ་མེད་པའི་བཟོ་འདྲ་ཡིན་ན་རེད། དེ་ནང་ལ་གང་ལྟར་དེ་རིགས་ཀྱི་མཚོ་དམག་གི་དེ་རིགས་གྲུ་གཟིངས་དེ་ཚོ་བཞག་ཡ་ཏིག་གང་ལྟར་སྟབས་བདེ་བོ་བཟོ་འདྲ་ཡོད་མ་རེད། དེ་འདྲའི་གང་ལྟར་འགྲེལ་བཤད་རྒྱབ་བྱས་གང་ལྟར་ད་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་གྲུ་ཁ་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བ། ཨ་ནི་དེ་གི་གྲུ་ཁ་དེ་གང་ལྟར་ར་ཤི་ཡ་ལ་ང་ཚོ་ད་གང་ལྟར་ད་སྟོབས་ཤུགས་ལབ་རེད། གང་ལྟར་དེའི་གོ་སྐབས་ཞེ་པོ་ཅིག་གང་ལྟར་སྤྲད་ཀྱི་ཡོད་རེད། དེ་འདྲའི་གི་འགྲེལ་བཤད་གང་ལྟར་ཅིག་རྒྱབ་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་མདང་དགོང་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་དེ་འདྲའི་གི་ད་གང་ལྟར་ཕའི་མིག་ལྡིར་སའི་གང་ལྟར་གྲུ་ཁ་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་གྲུ་ཁ་གལ་ཆེ་བོ་སྟངས་འཛིན་བྱེད་མཁན་གྱི་ད་ལས་ཁུངས་དེ་ཡང་ད་ལྟའི་ཆ་ལ་གང་ལྟར་ད་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་བཟོ་འདྲ་དེ་འདྲའི་གང་ལྟར་ཕའི་ད་གང་ལྟར་ད་ང་ཚོ་གནས་ཚུལ་ཞིག་ཐོན་བསྡད་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡ་ལ་གང་ལྟར་ད་མཚོན་ཆ་བཀག་ཉར་གང་ལྟར་མ་ལག་དེ་གང་ལྟར་ཡག་པོ་ཞེ་དྲག་མེད་པའི་དེ་འདྲའི་གང་ལྟར་ད་ཕའི་ད་སོ་གསལ་བོ་གསལ་རྐྱང་ཅིག་བསྟན་བསྡད་འདུག་བ། ད་སྤྱིར་བཏང་ད་ང་ཚོ་ར་ཤི་ཡ་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་ཏོག་ཙམ་ཞེད་སྣང་ཚོ་ད་ལྟ་ང་ཚོ་S-400ལབ་མཁན་ཅིག་ང་ཚོ་ཨིན་ཇི་སྐད་ཆ་ད་ལྟ་S-400ལབ་མཁན་ཅིག་ཨ་ནི་དེ་མཉམ་དུ་ད་ང་ཚོ་ད་ཕལ་ཆེར་S-500ཡང་ཕལ་ཆེར་ད་ག་ལ་གང་འཚམ་ཁོང་ཚོས་བཟོ་ཚར་ཟེར་བ། འོ་དེ་འདྲའི་གི་ད་དེ་མཚོན་ཆ་ཞེད་སྣང་ཚ་བོ་ཡོད་པའི་དེ་རིགས་གང་ལྟར་འགྲེལ་བཤད་རྒྱག་གི་ཡ་དེ་ན་དེ་འདྲ་ཡོད་པ་ནང་ལྟར་གྱི་ཞེ་པོ་ཞིག་གང་ལྟར་ད་ལྟའི་ཆར་ཅིག་བྱེད་ཐུབ་ཀྱི་མེད་པའི་དེ་རིགས་གང་ལྟར་ད་ཕའི་གང་ལྟར་ད་གནས་སྟངས་འདྲ་བོ་བྱུང་བསྡད་འདུག་འོ། ད་དེ་ཡང་དཔེར་ན་ད་ལྟ་མདང་དགོང་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་གང་ལྟར་ཕའི་ད་ང་ཚོ་གཏོར་བའི་ནང་ལ་ད་མཚོན་ཆ་ཕའི་ཕལ་ཆེར་ད་ལྟ་འདི་ང་ཚོ་ད་ལན་ད་ལྟ་དབྱིན་ཇི་དང་ད་ལྟ་ཁ་སང་ང་ཚོ་འདི་ཧྥ་རན་ཆི་གི་ནས་བཏང་རྒྱུ་དེ་གི་ཏིག་ཕར་ཐག་རིང་པོ་ལ་གཏོར་ཐུབ་མེད་དེ་རིགས་ཀྱི་མཚོན་ཆ་དེ་གང་ལྟར་བེད་སྤྱོད་ཅིག་བྱས་ཡིན་ཟེར་བ། ད་དེའི་ནང་ནས་ཁ་ཤས་ཤིག་ད་གང་ལྟར་བར་སྣང་ལ་གཏོར་ཡོད་དེ་རིགས་ཀྱི་གནས་ཚུལ་ཐོན་གྱི་ཡོད། དེ་ནས་ཁ་ཤས་ཤིག་ཕའི་ནང་ལ་ཟག་བྱས་ཨ་ནི་ཕའི་ནང་ལ་ག་ལ་གང་འཚམ་ད་གཏོར་ཡོད་དེ་རིགས་གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་འདུག་འོ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡ་ལ་ཁས་ལེན་ལོག་དང་ཡང་མིན་ན་ཕར་ར་ཤི་ཡ་ལ་ད་གང་ལྟར་ད་འཛིང་སྟངས་བྱེད་རོགས་བ། འོ་དེ་ད་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཡུཀ་རེན་གྱི་ནས་ད་ལྟ་ང་ཚོ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་ད་མཁའ་དམག་གི་གྲུ་དམག་སྒར་ཡང་སྤྱིར་བཏང་གི་དེ་རེད། ད་ང་ཚོ་དམག་སྒར་གཞན་པ་རོ་ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁི་རི་མི་ཡའི་འགྲམ་ཚོ་ནང་ལ་ཡོད་རྒྱུ་གི་མཚོ་དམག་ཨ་ནི་ད་ལྟ་མཚོ་གྲུ་ཚོ་ལ་གང་ལྟར་ད་གཏོར་སྐྱོན་དེ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་ཡང་དཔེར་ན་བཤད་ན་ད་ལྟ་དེང་སང་ད་ལྟ་ང་ཚོ་ཉི་མ་10གི་ནང་ན་ཕལ་ཆེར་ད་མུ་མཐུད་ཁོང་ཚོ་གི་གང་ལྟར་གཏོར་སྐྱོན་འདྲ་བོ་ཅིག་གང་ལྟར་ཅིག་བཏང་བསྡད་ཡོད་རེད་བ། འོ་དེ་གཏོར་སྐྱོན་བཏང་ཡ་འདི་ག་ལ་ད་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ད་ལྟ་སྟངས་ག་རེ་ཡོང་གི་ལ་ད་དེ་ད་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གྱི་ནས་ད་དེ་གང་ལྟར་ཐབས་ཇུས་ཀྱི་སོ་གང་ལྟར་གསར་བ་ཞིག་བཏིང་གི་རེད་བ། ད་དེ་ག་རེ་བཏིང་ལ་གང་ལྟར་ད་ར་ཤི་ཡ་ལ་ཕའི་གང་ལྟར་ཕྱོགས་ཡོངས་ནས་གང་ཅི་དཀའ་ངལ་ཅིག་སྤྲད་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་ཕའི་དམག་ས་ནང་ལ་ཞེ་པོ་ཞིག་གང་ལྟར་ད་ནུས་པ་མཉམ་སྤུངས་བྱེད་མ་ཐུབ་པའི་དེ་འདྲའི་གང་ལྟར་ཕའི་ད་ཐབས་ཇུས་ཤིག་བཏིང་གི་ཡོད་རེད་ཟེར། ད་དེ་ཆ་གང་ལྟར་གནས་ཚུལ་དབྱེ་ཞིབ་པ་དེ་གང་ལྟར་འགྲེལ་བཤད་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་གང་ལྟར་གང་ག་རེ་ཟེར་ན་ད་མདང་དགོང་ད་ལྟ་ཡང་ཡུཀ་རེན་གྱི་ནས་དེ་འདྲའི་གི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡ་ཆགས་བསྡད་འདུག་འོ། ད་དེ་གི་གཏོར་སྐྱོན་དེ་ལ་གཞིགས་བྱས་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཡང་དེ་འདྲའི་ཁས་ལེན་གྱི་བཟོ་འདྲ་ཡིན་ན་རེད། དེ་ལ་གང་ལྟར་ཕར་ད་དགྲ་ཤ་གི་བཟོ་འདྲ་ག་རེ་ད་ལེན་གྱི་མེད། ད་དེ་ང་ཚོ་ད་ཡང་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་མཉམ་ཡང་ཏིག་ཙམ་ད་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་འགོ་ཚུགས་འདུག་ལབ་ན། ད་དེ་ད་མདང་དགོང་ཐོག་ལ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ད་ང་ཚོ་ཕར་ག་རེ་ཟེར་དེ་ད་ཨ་རི་གི་ནང་ལ་འགྲོ། ཨ་ནི་ཕའི་ནང་ད་ཨ་རི་གི་སྲིད་འཛིན་དེ་ད་བའི་ཌེན་ལ་ཐུག་བྱས་དེ་རིགས་ཀྱི་ད་གྲོས་བསྡུར་སོགས་ལ་ག་ལ་གང་འཚམ་བྱས་རོ། ཨ་ནི་ད་གྲོས་བསྡུར་བྱས་པ་ཙམ་མ་ཟད་གང་ལྟར་མཐའ་མ་དེ་ལ་ད་ཡང་ཨ་རི་གི་ནས་འགོ་ནས་དེ་རིགས་ཕར་ཡུཀ་རེན་ལ་དེ་རིགས་ད་ང་ཚོ་མཚོན་ཆ་ག་ལ་གང་འཚམ་བཏང་ཡ་ཡིན་དེ་རིགས་གང་ལྟར་ད་ཐག་གཅོད་བཟོ་བྱས་ནས་མདང་དགོང་དུ་བ་ཅིག་བྱས་སོང་ཨ། ད་དེ་ཡང་དེ་ལྟར་མདང་དགོང་དུ་ཅིག་བཏང་དེ་ལྟར་ང་ཚོ་མཚོན་ཆ་བཏང་ཡ་ཡིན་དེ་རིགས་ཀྱི་ཐག་གཅོད་ད་བྱས་ཡར་དེ་ན་དེའི་མཚོན་ཆ་བཏང་ཡ་ཡིན་ནང་ལོགས་དེ་ལྟར་ང་ཚོ་ཡུཀ་རེན་གྱི་རེ་བ་རྒྱག་པ་ནང་ལྟར་གྱི་དེ་རིགས་ད་ང་ཚོ་ཕར་ཐག་རིང་པོ་ལ་གཏོར་མཁན་དེ་རིགས་ཀྱི་མཚོན་ཆ་དེ་གང་ལྟར་ད་མདང་དགོང་དུ་བཏང་མེད་ཡོད་དེ་རིགས་གང་ལྟར་ཕའི་ད་གང་ལྟར་གནས་ཚུལ་སོགས་ཅིག་ཐོན་གྱི་ཡོད་རེད། ད་ཡང་ཐོན་གྱི་ཡོད་རེད། ད་ཡང་དེ་རིང་དུ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་གྱི་འདུག་ལབ། ད་དེ་ད་ལྟ་ཨ་རིའི་ངོས་ནས་ད་གང་ལྟར་ཐག་རིང་པོ་ལ་གཏོར་ཐུབ་ཡས་གང་ལྟར་ད་མཚོན་ཆ་ཡང་གང་ལྟར་བཏང་ཡ་རེད་ཤག་ཟེར་དེ་འདྲ་གི་གནས་ཚུལ་ཞིག་དེ་རིང་ད་ཞེ་པོ་ཞིག་གང་ལྟར་ཐོན་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། ད་དེ་ཡང་ད་ལྟ་ང་ཚོ་ཨ་རིའི་ངོས་ནས་དེ་འདྲ་གི་ད་ཕར་ཐག་རིང་པོ་གཏོར་ཐུབ་ཡས་མཚོན་ཆ་དེ་ག་རེ་བཏང་ཡ་ལབ་ན། ད་དེ་ད་ང་ཚོ་ཨེ་ཊམ་ལབ་མཁན་དེ་འདྲའི་གང་ལྟར་ད་མཚོན་ཆ་འདྲ་བོ་ཞིག་འདུག་འོ། དེའི་མཚོན་ཆ་དེ་ད་གང་ལྟར་ད་ལྟའི་ཆ་ལ་ག་ལ་གང་འཚམ་བཏང་ཡ་ཡིན་པའི་གང་ལྟར་ད་ཐག་གཅོད་འདྲ་བོ་ཞིག་གང་ལྟར་ཅིག་བྱུང་ཤག་འོ། ད་དེ་ཡང་དེ་གི་མཚོན་ཆ་དེ་ལ་ཕར་གང་ལྟར་ད་ང་ཚོ་ཕའི་ཁོ་ཡི་འཕུར་ཚད་འདྲ་བོ་དེ་ག་ཚད་ཡོད་ལབ་ན། ད་དེ་ད་ཕལ་ཆེར་ད་ང་ཚོ་ཀི་ལོ་མི་ཊར་ཕལ་ཆེར་190ཙམ་གང་ལྟར་ཅིག་ཡིན་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་མཚོན་ཆ་ཡི་འཕུར་ཚད་དེ་འདྲ་ཁ་སང་དུ་ད་ལྟ་ང་ཚོ་དབྱིན་ཇི་དང་ད་ལྟ་ཧྥ་རན་སི་གིས་བཏང་སོང་བ། འོ་དེའི་མཚོན་ཆ་ཚོ་གང་ལྟར་དེ་ཏིག་གང་ལྟར་ཕར་ཐག་རིང་པོ་ལ་གང་ལྟར་འཕུར་ཐུབ་པའི་དེ་རིགས་གང་ལྟར་ཁོ་ལ་ད་ནུས་པ་འདྲ་བོ་ཅིག་གང་ལྟར་ཅིག་ཡོད་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ཨ་རིའི་ངོས་ནས་གང་ལྟར་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས། ཡང་མིན་ན་ཕར་ཡུཀ་རེན་ལ་གང་ལྟར་གང་ལྟར་ཁོ་ལ་ད་མཚོན་ཆ་སྒང་ནས་གང་ལྟར་རོགས་སྐྱོར་བྱས་ཏེ་གང་ལྟར་ད་མུ་མཐུད་མུ་མཐུད་ཙམ་མ་ཡིན་གང་ལྟར་ད་ཏིག་ད་ལྟའི་ཆ་ལ་གང་ལྟར་ཚད་དང་མ་སོང་མཐོ་ཞེ་པོ་ཞིག་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་ལ་དེ་གི་མཚོན་ཆ་དེ་རག་ཚར་རྗེས་ལ་ཡང་ཡུཀ་རེན་གྱིས་ནས་དེ་བེད་སྤྱོད་བྱས་རྗེས་ད་ཡང་ ཁི་རི་མི་ཡའི་རེད། ཡང་ད་ལྟ་ཁི་རི་མི་ཡའི་འགྲམ་དུ་ན་ཡོད་རྒྱུ་ར་ཤི་ཡའི་མཚོ་དམག་ཨ་ནི་དེ་ཙམ་མ་ཡིན་པ་ཡང་ད་ར་ཤི་ཡའི་ས་ཁུལ་འདི་ལ་ཡང་གཏོར་སྐྱོན་བཏང་ཡང་རྒྱ་ཆེ་རྒྱ་དེ་འདྲ་གི་ད་ཉེན་ཁ་ཞིག་གང་ལྟར་ཅིག་ཡར་སོང་རེད་བ། ད་ཡིན་ན་དེ་འདྲ་གི་ཉེན་ཁ་ཞིག་ཡོད་ན་གང་ལྟར་ད་ཨ་རི་དངོས་གནས་གང་ལྟར་དེ་ལ་མ་བརྩིས་ཐོག་ནས་ཨ་ནི་ད་དེ་འདྲ་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ཨ་ནི་ད་ཡིན་ན་ཡང་དེ་ཟེར་ད་ང་ཚོ་གནས་ཚུལ་གི་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཨ་རིའི་རྗེས་ནས་ཕར་ད་ལྟ་ཁེ་ན་ཌ་ནང་ལ་དེ་འདྲ་ཡང་ཁོ་རང་འཚམས་གཟིགས་སོགས་ཞིག་གང་ལྟར་ཅིག་འགྲོ་སོང་བ། ཨ་ནི་ད་དེ་འགྲོ་ཚར་རེས་རྗེས་ལ་ཡང་ཕར་ང་ཚོ་ཁེ་ན་ཌ་གི་ད་ལྟ་སྲིད་བློན་ད་ལྟ་ཇ་སིན་ཀྲུ་ཌུ་དང་ཐུག་བྱས་ནས་དེ་འདྲ་ད་ང་ཚོ་ཕར་ཡང་གྲོས་བསྡུར་སོགས་དང་གྲོས་མོལ་མང་པོ་ཞེ་པོ་ཞིག་གང་ལྟར་བྱས་ཤག་རེད་བ། ཨ་ནི་དེ་བྱས་ཚར་རེས་རྗེས་ལ་ཡང་ད་ལྟ་ཁེ་ན་ཌ་གི་ངོས་ནས་ཡང་དེ་འདྲ་ད་ང་ཚོ་མཚོན་ཆ་གི་ཐོག་ནས་རོགས་སྐྱོར་བྱེད་ཆེད་དུ་ཡང་ང་ཚོ་ཕལ་ཆེར་ཌོ་ལར་ས་ཡ་500་ཡི་དེ་འདྲ་གང་ལྟར་ཕར་ད་མཚོན་ཆ་གི་ཐོག་ནས་ཅིག་ད་རོགས་སྐྱོར་བྱས་མི་དེ་འདྲ་ཡང་ཕར་གསལ་བསྒྲགས་གལ་ཆེ་བོ་ཞིག་བྱས་ཤག་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་གང་ལྟར་ད་ད་ལྟའི་ཆ་ལ་ད་ཁེ་ན་ཌ་གི་ངོས་ནས་ད་གང་ལྟར་དེ་འདྲ་ང་ཚོ་ཁ་ལོ་ད་ཐག་རིང་པོ་ལ་གཏོར་ཐུབ་ངེས་དེ་འདྲ་གང་ལྟར་མཚོན་ཆ་ཞིག་བཏང་ང་ཡིན་པའི་དེ་འདྲ་ཡང་ད་ལྟའི་ཆ་ལ་གནས་ཚུལ་ཞིག་ཡོང་བསྡད་འདུག་བ། ད་དེ་ཡང་དེ་གི་གནས་ཚུལ་དེ་གང་འདྲ་ཞིག་ཡོང་དགོས་ལ། ད་དེ་གང་ལྟར་ད་ལྟའི་ཆ་ལ་ད་ཨ་རིའི་ངོས་ནས་གང་ལྟར་ཕར་ད་ཁེ་ན་ཌ་ལ་གང་ལྟར་ཆོག་མཆན་གྱི་བཟོ་སྤྲད་ན། ད་ག་རེ་ཆོག་མཆན་སྤྲད་ལབ་ན་ནི་གལ་སྲིད་ད་ལྟ་ཁེ་ན་ཌ་གི་ངོས་ནས་དེ་འདྲ་གི་ད་གང་ལྟར་ཕར་ཐག་རིང་པོ་ལ་གཏོར་ཐུབ་ངེས་མཚོན་ཆ་བཏང་ཡ་འདས་པ་ཡིན་ན་ནི་དེ་བཏང་ན་འགྲིག་གི་རེད་དོ། དེ་འདྲའི་གང་ལྟར་ཆོག་མཆན་ཞིག་གང་ལྟར་ཨ་རི་གིས་སྤྲད་རེད་དོ། དེ་འདྲའི་གི་ད་ལྟའི་ཆ་ལ་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཕལ་ཆེར་ད་ལྟ་ཁེ་ན་ཌ་གི་ངོས་ནས་གང་ལྟར་ད་བཏང་ཡ་དེ་འདྲའི་གི་རེ་བ་ཞིག་རྒྱ་ཆེ་རྒྱ་ཆེ་ཡོང་གི་འདུག་བ། ད་ཡིན་ན་བཏང་གི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ད་རེས་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ང་ཚོ་ཨ་རི་གི་ནང་ལ་འཚམས་གཟིགས་ཅིག་རེད། ཨ་ནི་དེ་གི་རྗེས་ལ་ད་ཁེ་ན་ཌ་ནང་ལ་དེ་འདྲའི་གི་འཚམས་གཟིགས་ཅིག་གང་ལྟར་འགྲོ་ཡ་རེད་བ། འོ་དེ་འཚམས་གཟིགས་འགྲོ་ཡ་དེ་ལ་གཞིགས་པའི་ད་ལྟ་ཛེ་ལན་སི་ཀི་ཁོ་རང་གི་དམིགས་ཡུལ་དང་དེ་འདྲའི་གི་འཆར་གཞི་ཞིག་ཡོད་རེད་བ། འོ་དེ་འཆར་གཞི་དེ་ད་ག་ལ་གང་འཚམ་ད་གང་ལྟར་འགྲུབ་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་དང་པོ་དེར་ད་ལན་ད་ལྟ་ཨ་རིའི་ནང་ལ་འགྲོ་བཞག་ནི་ཁོ་རང་གི་རེ་བ་ཡོད་པ་ནང་ལྟར་གྱི་དེ་རེད། ཨ་རིའི་ཁ་ནས་ད་མཚོན་ཆ་སུ་ར་ག་ལ་གང་འཚམ་ཞིག་བཏང་ཡ་ཡིན་པའི་དེ་རེད། གང་ལྟར་ཕར་ཐག་གཅོད་གལ་ཆེ་བོ་ཅིག་བྱས་སོང་ང་། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་མཐའ་མ་དེར་ད་ལྟ་ད་གང་ལྟར་ཡུཀ་རེན་ཁ་ནས་གང་ལྟར་ད་དཔེ་ཁ་སང་སྔོན་མ་ནས་རེ་བ་རྒྱབ་རྒྱུ་དེ་རེད། གང་ལྟར་ཨ་རི་གི་དེ་རེད་གི་ད་ཕར་ཐག་རིང་པོར་གཏོར་ཐུབ་ངེས་དེ་མཚོན་ཆ་ཞེད་སྣང་སོགས་ད་ལྟ་ཨེ་ཌམ་ལབ་མཁན་ད་ལྟ་དེ་རིང་དུ་ཕལ་ཆེར་ཨ་རི་གིས་བཏང་ཡ་ཡིན་དེ་གི་གནས་ཚུལ་ཅིག་ཐོན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་ད་ད་ལན་ད་ལྟ་ཨ་རི་གི་ནང་ལ་འགྲོ་བའི་དེ་གང་ལྟར་ད་འགྲོ་བའི་དེ་ལ་གཞིགས་པའི་ཁོ་རའི་དམིགས་ཡུལ་དེ་གང་ལྟར་ག་ལ་གང་འཚམ་འགྲུབ་རྒྱུ་རོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་ད་ལྟ་ཁེ་ན་ཌ་ནང་ལ་འགྲོ་བའི་དེ་ཡང་ད་གང་ལྟར་ཕར་ཡང་ཁེ་ན་ཌ་གི་ངོས་ནས་མཚོན་ཆ་ཐོག་ནས་རྒྱབ་སྐྱོར་བྱས། དེ་ཙམ་མ་ཡིན་པ་ཡང་ཐག་རིང་པོ་གཏོར་ཡས་དང་དེ་འདྲ་གི་མཚོན་ཆ་བཏང་ཡིན་པའི་དེ་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ལན་ད་ལྟ་ཛེ་ལན་སི་ཀི་ཕར་ཨ་རི་དང་ཁེ་ན་ཌ་ལ་འགྲོ་བའི་དེ་ཡང་ག་ལ་གང་འཚམ་ག་ལོ་ད་གང་ལྟར་ལེགས་གྲུབ་བཟོ་ཞིག་བྱུང་བའི་དེ་རིང་གང་ལྟར་ད་ཕར་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། དེ་ཙམ་ད་དེ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་ཐོག་ད་ང་ཚོ་འདི་ག་རེ་ཟེར་ན་དེ་ང་ཚོ་ནེ་ཊོ་གི་དེ་རིང་འགོ་ཁྲིད་མཐོ་ཤོས་ད་ལྟ་ཇོན་སི་ཊོལ་བྷག་ལབ་མཁན་དེ་རིང་གི་ད་འགོ་ཁྲིད་ཅིག་བ། འོ་ཁོ་གི་ངོས་ནས་ད་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་གང་ལྟར་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གི་དེ་རིང་ད་བསམ་ཚུལ་གྱི་སོར་ཡང་ཏིས་གང་ལྟར་གལ་ཆེ་བོ་ག་ལ་གང་འཚམ་འདྲ་བཤད་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ཁོ་རང་གི་དེ་རེད། ད་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་དེ་རེད་ཀྱི་ད་བསམ་ཚུལ་གལ་ཆེ་བོ་རོ་དེ་ག་རེ་བཤད་ཡིན་ལབ་ན། ད་དེ་ད་ལྟའི་དང་པོ་དེ་ལ་ད་ག་ས་ད་ད་དེ་སྔོན་མ་ད་ད་ར་ཤི་ཡའི་ངོས་ནས་དེ་ཚ་ཚུལ་ཡུཀ་རེན་ལ་ག་ད་ད་བཙན་འཛུལ་དེ་མ་བྱས་སྔོན་ལ་ད་ད་ར་ཤི་ཡའི་ལའོ་རེམ་ད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་ད་ང་ཚོ་ད་ད་ཡུ་རོབ་དང་ག་ད་ཨ་རི་གཉིས་ཀ་ལ་དེ་རིང་ག་ད་འབྲེལ་བ་བྱས་བྱས་ནས་དེ་རིང་ཁ་ལོ་ད་ག་ད་རྦད་དེ་ག་ད་ད་ཡུཀ་རེན་གྱི་ག་ད་ད་དམག་མ་བརྒྱབ་པའི་ག་ད་ག་ད་ཆེད་དུ་ཨ་ནི་ཁོ་ཡིས་དེ་འདྲ་གི་ད་ཆ་རྐྱེན་སོགས་ལ་ཞེ་པོ་ཞིག་ག་ད་བསྟན་སོང་ཟེར་བ། ད་དེ་ཡང་ཆ་རྐྱེན་རྡོག་རྡོག་ག་རེ་བསྟན་འདུག་ལབ་ན། ད་དེ་ག་ད་ད་ལྟ་1997གི་སྐབས་སུ་ད་ལྟ་ང་ཚོ་ད་ལྟ་ཤར་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞེ་པོ་ཞིག་ག་ད་ནེ་ཊོ་ལ་ག་ད་ཅིག་འཛུལ་བ་རེད་བ། འོ་དེ་རྒྱལ་ཁབ་ཚོ་ནང་ལ་ག་ད་ད་ནེ་ཊོ་གི་དམག་མི་མ་བཞག་ཡ་མ་དེ་ན་རྒྱལ་ཁབ་ཚོ་ནང་ལ་ཡོད་ག་ད་ནེ་ཊོ་གི་དེ་ར་ང་ཚོ་ག་ལ་ཟ་དེ་ད་ལྟ་དམག་མི་དང་མཚོན་ཆ་ཚང་མ་ག་ད་ཕྱིར་འཐེན་བྱེད་དགོས་ཡ་ལབ་མཁན་དེ་འདྲ་གི་ཆ་རྐྱེན་ཅིག་ད་ལྟ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་བསྟན་སོང་ཟེར་བ། འདི་གི་ཆ་རྐྱེན་ག་ད་ད་ང་ཚོ་ཨ་རི་དང་ཨ་ནི་ག་ད་ཡུ་རོབ་གཉིས་ཆ་ལ་ག་ད་བསྟན་སོང་ཟེར་བ། ཨ་ནི་གལ་སྲིད་དེ་གི་ཆ་རྐྱེན་དེ་བསྟན་པ་ཡིན་ན། ཨ་ནི་ག་དེ་ཆ་རྐྱེན་བསྟན་པ་ནང་ལྟར་ག་ད་ཁོང་ཚོ་དེ་ཁས་ལེན་བྱས་ཡོད་ན། ཨ་ནི་ད་ལྟ་པུ་ཏིན་གྱི་ངོས་ནས་ད་ཕར་ག་ད་ག་རེ་ཟ་དེ་ཡུཀ་རེན་ལ་ག་ད་དེ་རིགས་ཀྱི་བཙན་འཛུལ་བཟོ་ར་ག་ད་བྱེད་ཀྱི་མེད་དོ། དེ་འདྲའི་ག་ད་ད་རྣམ་འགྱུར་ཞིག་བསྟན་སོང་ཟེར། དེ་རིགས་ག་ད་ཁོ་རང་གི་སྐད་ཆ་དེ་འདྲ་ང་ཚོ་ནེ་ཊོ་ཡི་འགོ་ཁྲིད་དེ་ག་ད་བཤད་ར་བ་ཅིག་ཆགས་ཀྱི་འདུག་ཨོ། ད་ཡིན་ན་ག་ད་དེའི་སྐབས་སུ་དེ་རིགས་ག་ད་པུ་ཏིན་གྱི་ཆ་རྐྱེན་ཞིག་ག་ད་བསྟན་པ་ནང་ལྟར་གྱི་ག་ད་དེའི་སྒང་ལ་ད་ད་ག་རེ་ཟ་ང་ཚོ་དེ་ཨ་རི་དང་དེ་དག་ཡུ་རོབ་གཉིས་ཆ་གི་དེ་རིགས་ག་ད་ད་དེའི་སྒང་ལ་གྲོས་བསྡུར་བྱེད་ཀྱི་ག་ད་དེ་པ་སོ་ར་ཅིག་ག་ད་ཡོད་ཟེར་བ། ད་ཡིན་ན་དེ་ཡོད་པ་ཡིན་ན་ཡང་ག་ད་མཐའ་མ་དེ་ལ་ག་ད་ར་ཤི་ཡའི་ངོས་ནས་དེ་དུས་ཚོད་ཡ་མེད་སོ་ར་བཏང་ཡ་མ་དེའི་སྒང་ལ་ཞེ་དྲག་ག་ད་རྦད་དེ་དོ་སྣང་སོ་ར་མ་བྱས། ཨ་ནི་དེ་ག་ད་དོ་སྣང་བྱེད་ཀྱི་ཚབ་ལ་ཨ་ནི་མཐའ་མ་དེ་ག་ད་ད་ཡུཀ་རེན་ལ་ག་ད་དམག་དེ་ཡང་བརྒྱབ་སོང་ཟེར་ག་ད་ཁོ་རང་གི་ཕར་འགྲེལ་བཤད་རྒྱག་ཡོད་རེད་བ། ཨ་ནི་དེ་རྒྱག་པ་ཙམ་མ་ཟད་ག་ད་ད་མཐའ་མ་ག་ད་དམག་བརྒྱབ་པའི་ག་ད་མཇུག་འབྲས་དེ་ལ་ག་ད་ད་གྱོང་དེ་ག་ད་པུ་ཏིན་ཁོ་རང་ལ་རག་སོང་བ། ད་དེ་ག་འདྲ་ཟེར་རག་ལབ་ན། ད་ག་ད་ད་དམག་མ་བརྒྱབ་མཁན་ལ་ཁོ་རང་གི་ཆ་རྐྱེན་ད་ད་ནེ་ཊོ་གི་དམག་མི་དེ་ཚོ་ཕར་ཕྱིར་འཐེན་བྱས་ཡ་མ་ནེ་ཊོ་གི་ས་ཆ་དེ་དེར་ཕྱིར་འཐེན་བྱས་དེ་རིགས་ག་ད་ཁོ་རང་གི་ཕར་ད་ཆ་རྐྱེན་འདུག་བ། འོ་དེའི་ཆ་རྐྱེན་དེ་ག་ད་ད་ལྟའི་ཆ་ལ་རྦད་དེ་ད་ལོགས་ཀ་ཆགས་སོང་། ལོགས་ཀ་ག་རེ་ཆགས་སོང་། ད་ག་ད་ད་ལྟའི་ཆ་ལ་ད་ཤར་ཡུ་རོབ་ཀྱི་རྒྱལ་ཁབ་དེ་ནང་ལ་ནེ་ཊོ་གི་དམག་མི་དང་མཚོན་ཆ་མང་རུ་འགྲོ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ང་ཚོ་ཧྥིན་ལན་དང་སུའུ་ཏན་དང་ད་ལྟའི་ཆ་འཛུལ་ཡ་རོ་ཡིན་ན་ད་ད་ཧྥིན་ལན་དང་ད་ཚུར་ནེ་ཊོ་ལ་འཛུལ་རོ་བ། འོ་དེའི་ཤུགས་ལ་ག་ད་ད་མཐའ་མ་ག་ད་ཕར་མཇུག་འབྲས་དེ་ག་ད་ད་ ར་ཤི་ཡ་དང་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ག་ད་དེ་རེད་གྱོང་རག་རྒྱུ་ར་ཆགས་རེད་འདུག་དེ་རེད་ག་ད་ཁོ་རང་གི་ཕེ་ད་བསམ་ཚུལ་སོགས་ད་ལྟ་དེ་ག་རེ་ཟེར་དེ་ནེ་ཊོ་གི་ད་ལྟ་ཇོན་སི་ཊོལ་ཊན་བརག་གི་བཤད་ར་ཅིག་ཆགས་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་ད་ལྟ་ཇོན་སི་ཊོལ་ཊན་བརག་གི་ནི་དེ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཡིན་ལབ་ན། ད་དེ་ད་ལས་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ག་ད་དམག་རྒྱག་གི་དེ་གི་ད་རྒྱུ་མཚན་གལ་ཆེ་ཤོས་ཤིག་ག་རེ་སྤྲད་ཀྱི་ལབ་ན། ད་དེ་ད་ལྟ་ནེ་ཊོ་གི་སྲིད་ཇུས་ཟིན་སྟངས་ཡང་མིན་ན་ག་ད་ནེ་ཊོ་གི་དེ་རེད་ད་ག་ད་ཕེ་ཐབས་ཇུས་བཏིང་སྟངས་ཅིག་ལ་བརྟེན་བྱས་ཡང་མིན་ན་བརྟེན་བྱས་དེ་ཁོ་ཚོས་གང་ལྟར་ད་དམག་དེ་གང་ལྟར་རྒྱག་ཡིན་ཚོ་དེ་ག་ད་འགྲེལ་བཤད་རྒྱག་གི་རེད་བ། འོ་དེ་འགྲེལ་བཤད་རྒྱག་སྐབས་ལ་ད་ཇོན་སི་ཊོལ་ཊན་བརག་གི་སྐད་ཆ་ག་རེ་བཤད་ལབ་ན་ད་དེ་ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་ནེ་ཊོ་གི་ནས་ག་ད་སྔོན་མ་དེ་རིགས་ཀྱི་ད་ནོར་འཁྲུལ་བསགས་ཡ་ད་ག་ད་སྔོན་མ་དེས་ག་ད་ལས་ཀ་ཁ་ཤས་ནོར་འཁྱོག་དེ་རེད་ད་བྱས་ཡ་ཚོ་བ་ཡིན་ན་དེ་འདྲ་ནོར་འཁྱོག་བྱས་ཡོད་ན་ཡང་དེ་ལ་གཞིགས་བྱས་ན་ད་ར་ཤི་ཡ་ནས་ཚུར་ཡུཀ་རེན་ལ་ག་ད་དེ་རིགས་བཙན་འཛུལ་བྱས་ཡ་མ་ནས་ཡུཀ་རེན་ལ་དེ་རིགས་ཀྱི་ད་དཀའ་ངལ་སྤྲད་དེ་ག་ད་རྦད་དེ་ག་ད་འགྲིག་ཡ་མ་ནས་ཡ་མ་དེ་རྦད་དེ་ག་ད་རྒྱུ་མཚན་ཡང་དག་པ་ཞིག་མ་རེད་ག་ད་དེ་འདྲ་ཁོ་རང་གིས་ད་བསམ་ཚུལ་ཚོར་བཤད་རོགས་བ་འདི་བཤད་འོ་ས་མ་ས་དེ་དང་འབྲེལ་ཡོད་དོན་ཁོ་རང་གི་དཔེ་ཆའི་གལ་ཆེ་བོ་ཞིག་ག་རེ་བྲིས་ལབ་ན་ད་དེ་ད་སྔོན་མ་ད་ང་ཚོ་དམག་ཆེན་གཉིས་པ་ལབ་མཁན་དེ་ག་འདྲ་སེ་འགོ་བཙུགས་ལབ་ན་ད་དེ་ད་སྔོན་མ་ད་དམག་ཆེན་དང་པོ་མཇུག་སྒྲིལ་ཚར་རེའི་རྗེས་ལ་ད་ང་ཚོ་ཧྥ་རན་སི་གི་ནང་ལ་དེ་འདྲའི་གང་ལྟར་ད་ཡུ་རོབ་ཀྱི་རྒྱལ་ཁབ་དང་ད་ཨ་རི་ཁོང་ཚོ་ངོས་ནས་དེ་རིགས་ཀྱི་ཆིངས་ཡིག་གལ་ཆེ་བོ་ཞེ་བོ་ཞིག་བཞག་རོགས་ད་ང་ཚོ་Treaty of Versailles ལབ་མཁན་དེ་རིགས་ཀྱི་ཆིངས་ཡིག་གལ་ཆེ་བོ་ཞེ་བོ་ད་བཞག་རོགས་བ། འོ་དེའི་ཆིངས་ཡིག་དེ་ནང་ལ་གང་ལྟར་ད་ཁ་ལོ་ད་ང་ཚོ་འཇར་མ་ནི་པའི་ཏག་ཏག་བཟོ་ཡ་མ་ན་འཇར་མ་ནི་ལ་ཞེ་བོ་ཞིག་གང་ལྟར་དཀའ་ངལ་སྤྲད་ཡ་མ་ན་གང་ལྟར་ད་དམག་ཆེན་དང་པོ་ཤོར་གི་དེ་རིགས་གང་ལྟར་ད་ང་ཚོ་ཁ་ལོ་ད་གང་ལྟར་ད་ཉེས་པ་ཚང་མ་གང་ལྟར་འཇར་མ་ནི་ལ་བཀལ་ཡ་དེ་རིགས་གང་ལྟར་བས་ད་གང་ལྟར་ཆིངས་ཡིག་བཞག་རོགས་བ། འོ་དེའི་ཆིངས་ཡིག་དེ་ལ་བརྟེན་བྱས་ནི་ད་མཐའ་མ་དེར་གང་ལྟར་ཧི་ཊི་ལར་གྱི་ངོས་ནས་ད་དམག་ཆེན་གཉིས་པ་འགོ་བཙུགས་ཡས་ཡིན་ན་རེད། ད་ནི་དམག་ཆེན་གཉིས་པ་ཙམ་མ་ཡིན་པར་ད་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་བཙན་འཛུལ་བྱས་རོགས། དཔེར་ན་ད་ལྟ་ང་ཚོ་ཇོན་སི་ཊོལ་ཊན་བརག་ཁོ་རང་གི་རྒྱལ་ཁབ་དེ་ནོར་ཝེ་ལ་གང་ལྟར་དེ་གི་ད་དེ་ག་བཙན་འཛུལ་བྱས་རོགས་བ། འོ་དེ་ནང་ལྟར་གྱི་དེ་འདྲ་བྱས་ན་འགྲིག་གི་མ་རེད། དོ་བྱས་ན་དེ་སྐབས་སུ་ད་ག་རེ་ཟ་དེ་དམག་ཆེན་དང་པོ་གི་ཆིངས་ཡིག་དེ་ཞེ་པོ་ནོར་ར་བརྟེན་བྱས་ནི་ཡང་འཇར་མ་ནི་ཁྱིམ་དེ་རིགས་ཀྱི་རྒྱལ་ཁབ་ཆུང་ཆུང་ཞིག་ལ་དམག་རྒྱག་ག་འགྲོ་ཡ་དེ་གང་ལྟར་རྩ་བ་ཉིད་ནས་གང་ལྟར་འགྲིག་གི་ཡ་མ་རེད་ཟེར་དེ་འདྲ་གང་ལྟར་ཁོ་རང་དཔེ་ཆ་སྤྲད་རོགས་བ། དེ་གི་ཤུགས་ལ་གང་ལྟར་ད་གང་ལྟར་སྔོན་མ་ད་ནེ་ཊོ་གི་དེ་གང་ལྟར་ནོར་འཁྲུལ་གསར་པ་ཞིག་ལ་བརྟེན་བྱས་ནི་ད་ལས་དེ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་ག་དེ་གང་ལྟར་རྩ་བ་ཉིད་ནས་འགྲིག་གི་ཡ་མ་རེད་ཟེར་དེ་འདྲ་གང་ལྟར་ཁོ་རང་གི་ཕེ་ད་བསམ་ཚུལ་ཚོར་བཤད་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སོན་དེ་འདྲའི་གནས་ཚུལ་གལ་ཆེ་དང་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གིན་སོ་ཨ་ནི་ཚང་མས་གཟིགས་རོགས་བྱེད་ནས་འོ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།